ད་རིང་གི་བརྗོད་གཞི་གཉིས་པ་ཧི་མ་ལ་ཡའི་རི་རྒྱུད་ཕུད་པའི་རྒྱ་གར་གྱི་ས་ཁུལ་གཞན་གྱི་ནང་ལ་ཡ་བོད་བརྒྱུད་ནང་བསྟན་ལ་དོ་སྣང་དང་སློབ་གཉེར་བྱེད་མཁན་མང་དུ་འགྲོ་བཞིན་པའི་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་བརྗོད་གཞིའི་གླེང་མོལ་ཞུ་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་དགའ་ལྡན་ཤར་རྩེའི་དགེ་བཤེས་གྲགས་པ་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། ཁོང་ནི་དགའ་ལྡན་ཤར་རྩེའི་ནང་ལ་ཡ་ཆོས་ཞུགས་གནང་ནས་གཞུང་ཆེན་ལ་གསན་བཞེས་གནང་སྟེ་དགེ་བཤེས་ཀྱི་བསླབ་པ་ཐོས་བསམ་མཁན་རྒྱ་གར་བ་དང་པོའི་གྲས་ཅིག་རེད། དགེ་བཤེས་གྲགས་པ་སྦྱིན་པ་ལགས་ཨ་ནི་ཐོག་མར་ལས་རིམ་ཕེབས་པ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། དགེ་བཤེས་ལགས་དང་པོ་དེ་ལ་ཡ་ད་དགེ་བཤེས་ལགས་ཅིག་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ལ་ངོ་སྤྲོད་གནང་ཡ་ཆེད་དུ་དགེ་བཤེས་ལགས་རྒྱ་གར་གྱི་ས་ཁུལ་གང་ནས་འཁྲུངས་པ་དང་འཚར་ལོངས་གནང་ས་དང་དེ་ཚོ་རྒྱ་གར་ས་ཁུལ་ག་ནས་ཡིན་ན། ལགས་སོ། ཨ་ནི་དང་ཐོག་དེ་ང་གོང་ས་མཆོག་ལ་གུས་ཕྱག་ཕུལ་ནས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་རང་ལོ་རྒྱུས་མདོར་བསྡུས་བྱས་པ་བཤད་པ་ཡིན་ན། མ་ཧཱ་རཱཤ་ཏྲ་མངའ་སྡེ་རྒྱ་གར་གྱི་མ་ཧཱ་རཱཤ་ཏྲ་མངའ་སྡེ་པུ་ན་ས་ཁུལ་ནས་ང་འཚར་ལོངས་བྱས་པ་རེད། ཨ་ནི་2002ལོར་ཨ་ནི་ང་གྲྭ་པ་བྱས་ནས་དགོན་པ་ཆུང་ཆུང་ཞིག་ནང་འཛུལ་ཞུགས་བྱས་རེད། འདི་དགོན་པ་འདི་ནང་ལོ་གཅིག་བསྡད་ནས་ཨ་ནི་2002ལོར་དགའ་ལྡན་ཤར་རྩེ་གྲྭ་ཚང་དུ་ཨ་ནི་ཡོང་ནས་ཨ་ནི་མཁན་ཟུར་བྱམས་པ་ཡེ་ཤེས་རིན་པོ་ཆེ་མཆོག་ཚོ་ཁོ་ཡི་དྲུང་དུ་ཨ་ནི་ང་དགེ་ཚུལ་སྡོམ་པ་ཅིག་ལེན་ནས་ཨ་ནི་ཁོང་གི་དྲུང་དུ་ཨ་ནི་དཔེ་ཆ་འདི་ནས་བསྟན་བསྡད་པ་ཡིན། དེ་ནས་དགེ་བཤེས་ལགས་ད་སྤྱིར་བཏང་རྒྱ་གར་ནང་ལ་ཡ་ད་ཅིག་མི་ག་རེ་ཟེར་དགོས་རེད། ནང་པའི་དགོན་པ་དང་སྡེ་ཚན་དེ་འདྲ་མང་པོ་ཡོད་རེད། ལྷག་པར་དུ་ད་མ་ཧཱ་རཱཤ་ཏྲ་མངའ་སྡེ་ཡིན་ན་ད་རྒྱ་གར་ནང་ནས་ནང་པ་དར་ཆེ་ཤོས་དང་ནང་པའི་མི་འབོར་ཆེ་ཤོས་རེད། དེ་བ་ལ་ཡ་དཔེར་ན་ད་ཅིག་ག་རེ་ཟེར་ད་གནས་བརྟན་སྡེ་པའི་ལུགས་ལ་ཡ་ཅིག་ཆོས་ཞུགས་གནང་ནས་གནང་བདེ་པོ་ཡོད་རེད། དེ་ནས་ཁྱེད་རང་འདུག་བྱས་ཅིག་དགའ་ལྡན་ཤར་རྩེ་ནང་ལ་ཡ་ཆོས་ཞུགས་གནང་ཡས་དང་། བོད་བརྒྱུད་ནང་བསྟན་གྱི་རྗེས་སུ་ཞུགས་ཡས་དང་དེ་གས་དེ་ཐོག་མར་བསམ་བློ་ག་འདྲས་འཁོར་གནང་སོང་། ཨ་ལས་ཐོག་མ་དེ་དང་ཐོག་ཡིན་ན་2001ནང་ཕ་གི་པུ་ན་ལ་དགོན་པ་ཆུང་ཆུང་ཅིག་ཡོད་རེད། འདི་ནང་ལ་ནི་ཐའི་ལེན་གྱི་ལུགས་སྲོལ་ལྟར་ཐའི་ལེན་གྱི་གནས་བརྟན་སྡེ་པ་ཚོས་ཉི་མ་15རིང་ལ་ཨ་ནི་དགེ་ཚུལ་གྱི་སྡོམ་པ་གནང་རྗེས་ཨ་ནི་ཟབ་སྦྱོང་དེ་ནས་གནང་ནས་ཨ་ནི་ནང་ཆོས་ཀྱི་ངོ་སྤྲོད་དང་ཨ་ནི་སྒོམ་ལ་སོགས་པ་དེ་ནས་སྦྱོང་བརྡར་གནང་གི་ཡོད་རེད། འདིའི་ཐོག་ལ་ང་ཉི་མ་15རིང་འདི་ན་འཛུལ་ཞུགས་བྱས་རྗེས་ཨ་ནི་ནང་ཆོས་ངོ་སྤྲོད་དང་ཨ་ནི་སྒོམ་ལ་སོགས་པ་དེ་སྦྱོང་བརྡར་བྱས་པ་ཡིན། འདིའི་ཐོག་ནས་ཨ་ནི་ང་རང་བསམ་བློ་དེ་འཁོར་སོང་ནས། ད་དགོན་པ་ལ་བསྡད་ནས་ནི་ནང་ཆོས་དེ་སྦྱང་དགོས་བསམ་ཚེ། ཨ་ནི་དགོན་པ་འདི་ན་ལོ་གཅིག་བསྡད་པ་ཡིན། འདིའི་རྗེས་ལ་ཨ་ནི་དགོན་པ་འདི་ལ་ས་གནས་རྒན་ཅིག་ཁོང་ད་ལྟ་སྔོན་མ་དགའ་ལྡན་ཤར་རྩེ་གྲྭ་ཚང་ནས་ཟླ་བ་ཁ་ཤས་ཕ་གི་བཞུགས་རྗེས་ཨ་ནི་པུ་ན་ལ་ཡོང་བ་རེད། ཨ་ནི་ག་ལེ་ག་ལེ་ཕ་གི་དགོན་པ་ཟིན་རྗེས་ཨ་ནི་ཁོ་རང་ཚོ་དང་པོ་ང་ཚོ་མི་ཁ་ཤས་ཅིག་ཁོང་རྩ་ལ་དགེ་ཕྲུག་བྱས་ནས་བསྡད་པ་རེད། ཨ་ནི་ཁོ་བརྒྱུད་ནས་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་ལ་འབྲེལ་བ་བྱས། ཨ་ནི་2002ལོར་ཨ་ནི་ཁོང་གིས་ང་ཚོ་ལ་དགའ་ལྡན་ལ་དེ་ནས་བཏང་པ་རེད། ཨ་ནི་དགའ་ལྡན་འགྲོ་དུས་ད་སྐབས་སུ་ང་ཚོ་ད་ལྟ་ངས་གོང་ཞུས་པ་ནང་བཞིན་མཁན་ཟུར་བྱམས་པ་ཡེ་ཤེས་རིན་པོ་ཆེ་མཆོག་རྩ་ཨ་ནི་ཁོང་གི་དྲུང་དུ་ང་ཚོ་ཡར་ཞུ་བ་བརྒྱབ་བྱས། རྒན་ལགས་ང་ཚོ་དགེ་ཕྲུག་ཉར་དགོས་ཞེས་གསུངས་ནས། རྒན་གྱིས་དེ་འདྲའི་དགེ་ཕྲུག་ཉར་གྱི་ཡིན་དེ་འདྲའི་གསུངས་པ་རེད། འདིའི་རྗེས་ལ་ནི་ཟླ་བ་འདི་ནས་འགོ་ཚུགས་ནས་ད་ད་ལྟ་བར་དུ་ཨ་ནི་དགའ་ལྡན་ཤར་རྩེ་ལ་ང་དུས་སློབ་སྦྱོང་བྱས་ནས་བསྡད་པ་ཡིན། དེ་ནས་དགེ་བཤེས་ལགས་ད་དཔེར་ན་ཅིག་དགའ་ལྡན་ཤར་རྩེ་ལ་ཡ་མཁན་ཟུར་བྱམས་པ་རིན་པོ་ཆེ་སྐུ་མདུན་ནས་འདུག་བྱས་ནས་སློབ་གཉེར་གནང་ཡོད་རེད། ད་སློབ་གཉེར་གནང་ཡ་ད་ནང་ཆོས་ཀྱི་ད་བོད་བརྒྱུད་ནང་བསྟན་སློབ་གཉེར་གནང་དགོས་དུས་ཙ་ནས་ད་གཞུང་ཆེན་པོ་བཀའ་པོད་ལྔ་ལ་ཡ་སློབ་གཉེར་གནང་དགོས་དུས་ཙ་ནས་ཐོག་མ་དེ་ལ་ཡ་ད་དང་པོ་བོད་སྐད་མཁྱེན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ལྷག་པར་དུ་བོད་ཡིག་མཁྱེན་དགོས་དུས་ཙ་ནས་ཅིག་ལམ་སང་དཔེ་ཆ་གཟིགས་ཡས་ད་དེ་ཚོ་ཏན་ཏན་བྱུང་ཡོད་ཀྱི་མ་རེད། བོད་ཡིག་སློབ་སྦྱོང་བྱེད་ལ་སྐུ་ངལ་ག་འདྲ་འཕྲད་སོང་། ལགས་རེད། དེ་ཏན་ཏན་རེད། གང་ཡིན་ཟེར་ན་དང་པོ་ང་དགོན་པ་ལ་དགའ་ལྡན་དགོན་པ་ལ་འཛུལ་དུས་སྐབས་སུ་བོད་སྐད་དང་བོད་པའི་ནང་དུ་འབྲེལ་བ་རྩ་བ་ཉིད་ནས་མེད་ཡིན་ཙང་དང་པོ་འདི་དཀའ་ངལ་འདི་སྐད་ཡིག་གི་དཀའ་ངལ་འདི་ཤུགས་ཆེན་པོ་འཕྲད་ཡོད་རེད། ཨ་ནི་འདི་ནས་རྒན་གྱི་བླ་བྲང་ནས་ད་ལྟ་དགེ་ཕྲུག་མང་པོ་ཡོད་རེད། འདིའི་ནང་ལ་ད་དགེ་བཤེས་བློ་བཟང་ཤེས་རབ་ལབ་མཁན་ཅིག་ཡོད་རེད། ཁོང་གིས་དང་པོ་ང་ཚོ་ལ་ཀ་ཁ་ག་ང་ནས་འདི་ནས་འགོ་བཙུགས་པ་རེད། ཨ་ནི་དང་པོ་ཀ་ཁ་ག་ང་ནས་སྦྱང་དུས་དེ་དཀའ་ངལ་འཕྲད་རེད། ཨ་ནི་རིམ་པས་ནི་ཤར་དགེ་ཕྲུག་མང་ཆེ་ནི་ཁོ་རང་ཚོ་ཧ་རོ་ཕ་རོ་བྱས་བྱས་ང་ཚོ་ལ་བོད་ཡིག་བསླབ་ཡ་ལ་རོགས་པ་གནང་རེད། ནི་ག་ལེ་ག་ལེ་ག་ལེ་དེ་ནས་སློབ་གྲྭ་དང་གྲྭ་ཚང་ཁག་དང་ཨ་ནི་ཁམས་ཚན་ཁག་དང་ཚང་མ་གི་མི་ག་བ་འགྲོ་ན་ལས་ཁོ་རང་ཚོ་ལ་ང་ཚོ་ཁྱེད་རང་ཚོ་རྒྱ་གར་བ་རེད། ད་རྒྱ་གར་བ་ཡིན་ཙང་ཨ་ནི་དགོན་པ་ལ་དེ་ངས་ད་ལྟ་བར་དུ་དེ་ནས་བྱུང་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་དགོན་པ་ལ་དེ་དུས་སྐབས་སུ་ བོད་ཡིག་དེ་ཡག་པོ་མ་སྦྱངས་པ་ཡིན་ན་ཨ་ནི་ནང་ཆོས་ཀྱི་གོ་བ་ལེན་དེ་ཁག་པོ་ཆགས་འགྲོ་གི་རེད། དེ་ཡིན་ཙང་ཁྱོད་ཚོ་སྐད་ཡིག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་འདྲས་གསུངས་ནས་ཨ་ནི་ཁོ་རང་ཚོ་ང་ཚོ་ལ་རོགས་པ་མང་པོ་གནང་ཡོད་རེད། འདི་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་བོད་ཡིག་དེ་ཡག་པོ་ཆགས་བསྡད་ཡོད་རེད། དེའི་རྗེས་སུ་ཡང་ང་མུ་མཐུད་ནས་དགེ་བཤེས་བཞག་ནས་ལ་ཡང་ད་ལྟ་བར་དུ་འཛིན་གྲྭ་ཐོན་ནས་ཨ་ནི་ལོ་གཅིག་རིང་ད་ལྟ་རྡ་རམ་ས་ལ་ཡོང་བྱས་ཨ་ནི་དཔེ་མཛོད་ཁང་ལ་ཨ་ནི་སྐད་ཡིག་གི་ཟབ་སྦྱོང་ནས་བོད་སྐད་དེ་སྦྱངས་པ་རེད། འདིའི་ཐོག་ལ་ཨ་ནི་ད་ལྟ་རྒན་ནཱ་ག་སངས་རྒྱས་བསྟན་དར་མཆོག་ཚོ་ཡང་ང་ཟུར་དུ་ཨ་ནི་བོད་ཡིག་ད་ལྟ་སྦྱང་བཞིན་པ་ཡིན། འདི་ནས་བོད་ཡིག་ཡག་པོ་མ་ཚད་ཡག་པོ་མ་ཆགས་པ་ཡིན་ན། དཔེ་ཆ་ལྟ་ཡ་ལ་སོགས་པ་དང་གཞུང་གི་གོ་བ་ལེན་ཡ་དེ་ཁག་པོ་ཆགས་འགྲོ་གི་ཡིན་ཙང་བོད་ཡིག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནི་དགེ་བཤེས་ལགས། ད་དགེ་བཤེས་ལགས་ནང་བཞིན་ད་དཔེར་ན་ད་ལྟ་གོང་དུ་མ་གཞི་གསུངས་སོང་། དགེ་བཤེས་ལགས་རྣམ་པ་ཚོ་ཕལ་ཆེར་རྒྱ་གར་དཔེར་ན་ད་ལྟ་ང་ཚོ་རྒྱ་གར་བཞུགས་ཡས་དེ་དཔེར་ན་དེ་གདན་ས་ཁག་ནང་ལ་ཡང་ཧི་མ་ལའི་རི་རྒྱུད་ནས་ཕེབས་བསྡད་པའི་གི་ད་ཅིག་སློབ་གཉེར་བ་ད་བརྒྱ་ཕྲག་ཁ་ཤས་ཅིག་ཡོད་རེད། ད་ཧི་མ་ལའི་རི་རྒྱུད་ཀྱི་ས་ཁུལ་མ་ཡིན་པ་དཔེར་ན་ད་དགེ་བཤེས་ལགས་ལྟ་བུ་གི་རྒྱ་གར་ད་རྒྱ་ཐང་ཟེར་དགོས་རེད་བ། རྒྱ་གར་རྒྱ་ཐང་ནང་ནས་ད་ཅིག་བོད་པའི་གདན་ས་ཁག་རེད། ད་ག་ནང་བཞིན་ཆོས་སྡེ་དང་སློབ་གཉེར་ཁང་ནང་ལ་ཡ་དེང་སང་ཅིག་བོད་བརྒྱུད་ནང་བསྟན་ཐོག་ལ་ཡ་ག་སོགས་རེད། མཉམ་ཞུགས་ག་སོགས་ཆ་ཤས་ཆོས་ཞུགས་གནང་སློབ་གཉེར་གནང་དེ་ནས་ད་གིན་རྣམ་པ་ཚོ་མང་ཉུང་ག་ཚོད་ཙམ་ཡོད་རེད། ཨ་ལས། 2002 སྔོན་ལ་ཕལ་ཆེར་མི་གཅིག་གཉིས་འདི་འདྲའི་དགོན་པ་ཁག་ལ་འཛུལ་བྱས་ནས་སློབ་གཉེར་གནང་ཡས་ཀྱི་འཆར་གཞི་འདྲ་པོ་བྱས་ཡིན་ས་རེད། ཡིན་ན་ཡང་མུ་མཐུད་ནས་སློབ་གཉེར་གནང་མ་ཐུབ་བྱས་ཁོ་རང་ཚོ་འདི་ནས་ཕལ་ཆེར་དཔེ་ཆ་ལྟ་ཡ་ལ་སོགས་པ་འདི་འདྲ་བྱུང་ཡོད་ས་མ་རེད། ཨ་ནི་2002 ནས་དང་པོ་ང་ཚོ་དགོན་པ་ལ་འཛུལ་ཞུགས་བྱས་པའི་སྐབས་སུ་དང་ཐོག་དེ་ང་ཚོ་མི་གཉིས་ཀྱི་ཆགས་བསྡད་ཡོད་རེད། ང་གཅིག་དང་ང་རང་རོགས་པ་གཅིག་ཡོད་རེད། དགའ་ལྡན་ཤར་རྩེ་གྲྭ་ཚང་ལ་དང་པོ་དེ་ཨ་ནི་རྒྱ་གར་བ་ཚོ་དཔེ་ཆ་ལྟ་ཡ་དེ་ནས་འགོ་ཚུགས་ཡ་སྐད་ཆ་དེ་ནས་བྱུང་སོང་། དེའི་རྗེས་ལ་ཨ་ནི་ག་ལེ་ག་ལེ་དེ་ནས་མཚན་ཉིད་གྲྭ་ཚང་རེད། ཨ་ནི་སེ་ར་དང་། ད་ལྟ་ཨ་ནི་སེ་ར་སློབ་གྲྭ་དེ་ན་དེང་དུས་དེང་སང་གི་རྒྱ་གར་བ་ཚོ་མང་པོ་དེ་འདྲའི་དཔེ་ཆ་ལྟ་མཁན་དེ་འདྲ་འདུག་སེ་ར་ལ་ཆ་བཞག་པ་ཡིན་ན་མི་གཉིས། ཨ་ནི་འདི་མ་ཡིན་པ་ད་ལྟ་ལོ་གཉིས་སྔོན་ལ་ཇར་ཁན་དང་ཡུ་པི་ནས་སྤུ་གུ་30 40 ལྷག་ཙམ་དེ་འདྲ་ཡོད་རེད། ཨ་ནི་ད་ལྟ་མཚན་ཉིད་གྲྭ་ཚང་ཟེར་ད་ལྟ་IBD ལ་ཨ་ནི་དཔེ་ཆ་ལྟ་མཁན་དགེ་འདུན་པ་གཅིག་དང་ཨ་ནི་འདི་མ་ཡིན་པའི་མི་སྐྱ་གཉིས་ཙམ་ཡོད་རེད། གཅིག་དེ་གོང་ས་མཆོག་གི་གསུང་སྒྱུར་རེད། གཅིག་དེ་ཨ་ནི་ཨ་ཏི་ཤ་ཟེར་མཁན་གཅིག་རེད། ཨ་ནི་འདི་མ་ཡིན་པའི་ས་ར་ལ་ད་ལྟ་ད་ལོ་ཉེ་ཆར་བུ་མོ་གཉིས་དེ་འདྲ་འཛུལ་ཞུགས་བྱས་པ་རེད། འདི་མ་ཡིན་པའི་ཨ་ནི་ད་ལྟ་འཇམ་དབྱངས་ཆོས་གླིང་ནང་ནས་ཨ་ནེ་ལགས་གཅིག་ཡུ་པི་ནས་ཁོ་རང་ད་ལྟ་ཕར་ཕྱིན་འཛིན་གྲྭ་དེ་སླེབས་པ་རེད། འདི་མ་ཡིན་པ་ད་ཁ་སང་ཉེ་ཆར་ཏ་རིག་8 ལ་ཨ་ནི་ཡུ་པི་ནས་ཨ་ནེ་གཉིས་འཛུལ་ཞུགས་བྱས་པ་རེད། ད་འདི་ལ་ཨ་ནི་བོད་ཀྱི་མཐོ་སློབ་ཝཱ་ར་ཎ་སི་ལ་ཡང་དགེ་འདུན་པ་གཅིག་ད་ལྟ་ཁོ་རང་སློབ་གཉེར་གནང་བཞིན་པ་རེད། ད་འདི་ང་ཚོ་ད་ཁ་ཤས་ཅིག་ཡོད་རེད་ད། མང་ཆེ་བ་ད་ཡུ་པི་དང་བི་ཧར་བཅས་ཨ་ནི་མ་ཧཱ་རཱ་ཤྟྲ་མངའ་སྡེ་དེ་མངའ་སྡེ་གསུམ་ནས་ད་དེ་ནས་ད་ལྟ་བར་དུ་འཛུལ་ཞུགས་བྱེད་མཁན་དེ་འདྲ་བྱུང་ཡོད་པ་རེད། བྱས་ན་དགེ་བཤེས་ལགས། ད་དཔེར་ན་ད་ལྟ་གོང་གསུངས་ནང་བཞིན་ད་ཅིག་གདན་ས་རེད། བཤད་གྲྭ་རེད། ད་ག་ནང་བཞིན་ད་ཅིག་བོད་ཀྱི་རིག་གནས་དང་ནང་ཆོས་སློབ་གཉེར་བྱེད་སའི་གི་བསྟི་གནས་མང་པོ་ལ་ཡ་ད་ཅིག་དགེ་བཤེས་ལགས་སྐབས་དེ་དུས་ད་ཞེ་དྲག་ཡོད་ས་མ་རེད་དེ། དེང་སང་ད་མང་དུ་མང་དུ་འགྲོ་ཡས་ཀྱི་གནས་སྟངས་ཆགས་ཡོད་ས་ནས། དེ་འགྱུར་བ་འགྲོ་ཡས་ཀྱི་ཤུགས་རྐྱེན་དང་འདི་འདྲས་ད་ཅིག་བོད་བརྒྱུད་ནང་བསྟན་ལ་ཡ་ད་ཅིག་སློབ་གཉེར་རང་བྱེད་ཡས་ཀྱི་འདུན་པ་ཤུགས་དྲག་སྐྱེས་དང་དེ་གས་དེ་ཤུགས་རྐྱེན་རོ་དེ་ག་ནས་ཡོང་བསྡད་ཀྱི་ཡོད་རེད། དགེ་བཤེས་ལགས་རྣམ་པ་ཚོ་ལ་ཡ་ཅིག་སོ་སོའི་སྒེར་གྱི་ཉམས་མྱོང་རུ་གསུངས་པ་ཡིན་ན། ལགས་རེད། དང་པོ་དེ་ང་ཚོ་རྒྱ་གར་ནང་ལ་ནང་པ་མང་པོ་ཡོད་རེད་དེ། ཤུགས་ཆེན་པོ་དེ་ད་ལྟ་མ་ཧཱ་རཱ་ཤྟྲ་མངའ་སྡེ་ལ་ཡོད་རེད། དེ་ནས་ཡུ་པི། དེ་ནས་བི་ཧར། དེ་ནས་ཀར་ནཱ་ཊ་མངའ་སྡེ་ལ་ཡང་ནང་པ་ཁ་ཤས་ཅིག་ཡོད་རེད། རེད་དེ་ཁོ་རང་ཚོ་ད་སྔོན་གྱི་ད་ལྟ་གནས་བརྟན་པའི་སྡེ་པ་གི་རྗེས་སུ་འགྲོ་མཁན་ཡིན་ཙང་། ད་ང་ཚོ་ནང་ཆོས་ཀྱི་ད་ལྟ་ཐེག་ཆེན་པའི་ནང་ཆོས་ལ་ནི་ཁོ་རང་ཚོ་དོ་སྣང་ཞེ་དྲག་མ་བྱས་བྱས་དུས་ལྷག་བསྡད་པ་རེད། ད་ལྟ་བར་དུ་ལོ་ཕལ་ཆེར་50 ད་ཁོ་རང་ཚོ་ཐེག་ཆེན་པའི་ཆོས་ལ་ད་དོ་སྣང་མ་བྱས་བྱས་དུས་སུ་ལྷག་བསྡད་ཡོད་རེད། ཨ་ནི་རྗེས་སུ་ད་གོང་ས་མཆོག་གིས་ཡང་ཡང་ཡང་བཀའ་སློབ་མང་པོ་ཕེབས་པ་ཡོད་རེད། ཨ་ནི་གསུང་ཆོས་མང་པོ་གནང་ཡོད་རེད། ད་གཞོན་སྐྱེས་རྣམ་པ་ཚོ་ད་ལྟ་དེའི་ཐོག་ལ་དེ་དོ་སྣང་གནང་བྱས་དེའི་ཐོག་ནས་ཁོ་རང་གོང་ས་མཆོག་གི་གསུང་ཆོས་ལ་དང་གསུང་ཆོས་ལ་སོགས་པ་དང་ཨ་ནི་དེ་མ་ཡིན་པའི་ད་དགོན་པ་ཁག་གི་དགེ་བཤེས་དང་ཁོང་ཚོ་གི་ད་ལྟ་སྤྱི་ཚོགས་དང་འདི་ལ་སོགས་པ་ཁོ་རང་ཚོ་འདི་ལ་དོ་སྣང་གནང་བྱས་ཨ་ནི་ནང་ཆོས་ལ་དོ་སྣང་གནང་ནས་དེ་འདྲའི་དགོན་པ་ཁག་ལ་འཛུལ་ཞུགས་བྱེད་ཡ་དང་ད་ལྟ་འགོ་ཚུགས་པ་རེད། དེ་ནི་དགེ་བཤེས་ལགས་ད་དཔེར་ན་ད་ལྟ་གོང་གསུངས་ནང་བཞིན་མ་ཧཱ་རཱ་ཤི་ཊ་བཟོ་འདྲ་པོ་ཅིག་ཡིན་ན་ད་ཅིག་རྒྱ་གར་ནང་ནས་ནང་པ་མང་ཤོས་དེ་རེད། སྤྱིར་བཏང་འདུག་བྱས་ནས་ཅིག་ད་ང་ཚོའི་གནས་ཚུལ་ཤེས་ཚོད་ཡོད་ལ་བྱས་པ་ཡིན་ན་ཅིག་རྒྱ་གར་ནང་ལ་ཡོད་པའི་ནང་པ་ཚོ་ཅིག་ག་རེ་ཟེར་དགོས་རེད། སོ་སོ་ཕ་རྒྱུད་བུ་རྒྱུད་ནས་ནང་པ་ཡིན་དང་མ་ཡིན་པའི་ཁྱད་པར་མེད་པ་བྱས་ཡང་ཁོ་གཅིག་གནས་སྟངས་ཀྱི་ཆ་ནས་ཡང་ནང་པ་ཆགས་པ་དེ་འདྲའི་ཕལ་ཆེར་མང་པོ་ཡོད་པ་འདྲ་རེད་བ་ལ། ཡིན་ན་ཡང་ད་དེ་ཚོ་ལ་ཡ་ད་ཅིག་གི་སློབ་གཉེར་བྱས་ད་དེ་གའི་གོམས་གཤིས་དེ་དེ་ཙམ་མེད་པའི་གི་གནས་སྟངས་ཆགས་བསྡད་ཡོད་ས་རེད་བ་ལ། ལགས་རེད། འདི་གང་ཡིན་ཟེར་ན་ད་ལྟ་སྔོན་ལ་ཁོང་ཚོ་ད་ལྟ་རིགས་དམའ་བ་རེད་ལབ་ནས་དེ་འདྲའི་ཅིག་གནས་སྟངས་འོག་ལ་འཛུལ་ནས་ཨ་ནི་1956ལོར་ཨ་ནི་ཌོག་ཊར་བི་ཨར་ཨམ་བེད་ཀར་མཆོག་ནས་ཁོང་ཚོ་ལ་ནང་པ་བསྒྱུར་ཡོད་པ་རེད། འདིའི་རྗེས་སུ་ཨ་ནི་ཁོང་ཟླ་བ་གཉིས་རྗེས་ལ་དགོངས་པ་རྫོགས་པ་རེད། འདིའི་རྗེས་ལ་ཨ་ནི་ད་ཁོང་ཚོ་འགོ་ཁྲིད་བྱེད་མཁན་ཅིག་མེད་ཡིན་ཙང་ད་ཁོ་རང་ཚོ་དུས་སུ་ལྷག་བསྡད་པ་རེད། ཨ་ནི་རྗེས་སུ་ཡང་མི་ཁ་ཤས་ཁ་ཤས་ཀྱིས་གྲྭ་པ་འདྲ་པོ་བྱས། ཨ་ནི་ཁོང་ཚོ་སློབ་གཉེར་འདྲ་པོ་གནང་། ཡིན་ནའི་ཁོ་རང་ཚོ་སྤྱི་ཚོགས་ནང་ལ་ཅིག་མ་ཡོང་བྱས་ཁོ་རང་ཚོ་ད་རང་ཉམས་ལེན་འདྲ་པོ་བྱས་ཏེ་འདི་ནས་བཞུགས་ཡོད་ས་རེད། ད་འདིའི་རྐྱེན་གྱིས་ཁོ་རང་ཚོ་ནང་ཆོས་ལ་དོ་སྣང་ཞེ་དྲག་མ་ཡིན་པ་བྱས། ཡིན་ནའི་ཁོ་རང་ཚོ་ནང་པ་ཡིན་ཙམ་གྱིས་ཁོ་རང་ཚོ་ཞེན་ཁོག་འདྲ་པོ་བྱས་བྱས་འདི་ནས་བསྡད་བསྡད་པ་རེད། འདིའི་ཐོག་ལ་ནི་གལ་སྲིད་ཁོ་རང་ཚོ་གཅིག་ཐོག་ནས་གཉིས་ནས་ནང་ཆོས་ཀྱི་བསྟི་གནས་ཁང་དང་འདི་རྒྱ་གར་ལ་མེད་ཡིན་ཙང་ཁོ་རང་ཚོ་ལ་ད་འགོ་ཁྲིད་བྱེད་མཁན་དང་ནང་ཆོས་བསླབ་མཁན་དང་འདི་ནས་གང་བྱུང་ཡོད་མ་རེད། འདི་ཡིན་ཙང་ཁོ་རང་ཚོ་ལ་ད་ནང་ཆོས་ཀྱི་ཐོག་ནས་སློབ་གཉེར་བྱེད་ཡ་ལ་སོགས་པ་དང་འདི་ནས་གང་བྱུང་ཡོད་མ་རེད། འདིའི་རྐྱེན་གྱིས་ད་ལྟ་ཁོ་རང་ཚོ་ལྷག་བསྡད་པ་རེད། ཡིན་ན་ཡང་དེང་དུས་ད་གདན་ས་ཁག་ད་ལྟ་རྒྱ་གར་ལ་གདན་ས་ཁག་ཡོད་རེད། འདི་མ་ཡིན་པ་བཤད་གྲྭ་དང་འདི་འདྲའི་མང་པོ་ཡོད་རེད། ད་འདིའི་ཐོག་ལ་ཁོ་རང་ཚོ་ག་ལེ་ག་ལེ་ད་འཛུལ་ཞུགས་བྱས་ནས་སློབ་གཉེར་གནང་ཡ་འདི་འགོ་ཚུགས་ཡོད་རེད། དེ་ནས་དགེ་བཤེས་ལགས་ད་དཔེར་ན་བར་ལམ་གཅིག་ནས་ད་ཅིག་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་ནས་ད་ལོ་60འདུག་བྱས་ཕེབས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་འདས་པའི་ལོ་བཅུ་ཕྲག་གཅིག་གཉིས་ནང་ལ་ཡང་ད་རྒྱ་གར་གྱི་ས་ཁུལ་ག་ས་ག་ལ་ཡང་ཆིབས་བསྒྱུར་གནང་ཡས་དེ་མང་དུ་ཕེབས། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བར་ལམ་གཅིག་ནས་དཔེར་ན་ཅིག་རྒྱ་གར་ནང་གི་གཞོན་སྐྱེས་ནང་པའི་སྒྲིག་འཛུགས་ཅིག་ཞུ་ཡས་ཀྱི་སྒྲིག་འཛུགས་ཅིག་འདུག་འདི་ཚོའི་གི་གསུང་ཆོས་ཡང་སྙན་སེང་ཞུ་ཡས་ལ་སོགས་པ་དང་གོ་སྒྲིག་ཞུ་ཡས་ལ་སོགས་དེ་འདྲས་བྱས་ནས་བར་ལམ་གཅིག་ལ་ཡང་རྒྱ་གར་རང་ལ་ཡང་ད་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དང་ད་ནང་ཆོས་ངོ་སྤྲོད་ལ་སོགས་པ་དེ་འདྲ་གནང་ཡས་ཀྱི་ད་ལས་གཞི་ཅིག་འགོ་བརྩམས་ཡོད་རེད། འདིའི་བརྒྱུད་ནས་རྒྱ་གར་ནང་ལ་ད་ཅིག་བོད་བརྒྱུད་ནང་བསྟན་རེད་ན་སྤྱིར་བཏང་ནང་པའི་ཆོས་ལ་སློབ་གཉེར་རང་བྱེད་ཡས་ལ་ཡ་ཁྱད་པར་ག་འདྲས་འགྲོ་གི་འདུག་དགེ་བཤེས་ལགས་ཀྱིས་ད་འདི་ཚོ་ནང་མཉམ་ཞུགས་གནང་ཡོད་ཚེ་དགེ་བཤེས་ལགས་ཀྱིས་འགྱུར་བ་ག་འདྲས་རེད་གཟིགས་ཀྱི་འདུག་ལགས་རེད། ད་འདི་གང་ཡིན་ཟེར་ན། བོད་ལ་ཡོད་དེ་ངའི་ནང་ཆོས་དང་རིག་གཞུང་གང་ཡོད་པ་དེ་སྔོན་རྒྱ་གར་ལ་ཡོད་རེད། ནི་འདི་ནཱ་ལེནྡྲའི་ཆོས་བརྒྱུད་ཆགས་ཡིན་ཙང་འདི་ཆོས་བརྒྱུད་འདི་ཨ་ནི་བོད་ལ་དར་ཁྱབ་ཆགས་ནས་རྗེས་སུ་ཨ་ནི་དུས་རབས་12པའི་ནང་ནས་ད་རྐྱེན་མང་པོ་འཕྲད་ནས་རྒྱ་གར་གྱི་ནང་ཆོས་དང་རིག་གཞུང་རྩ་མེད་དུ་འགྲོ་ཡོད་པ་རེད། འདི་རྗེས་ལ་ཨ་ནི་ད་རྒྱ་གར་གནའ་བོའི་རིག་གཞུང་དང་ཨ་ནི་ནང་ཆོས་དང་ག་རེ་ཡིན་ན་ཡང་དེ་ཚང་མ་བོད་ཡིག་དང་བོད་ནང་ལྷག་བསྡད་རེད། ད་རྗེས་སུ་ཨ་ནི་ད་བོད་ལ་ཡང་རྐྱེན་མང་པོ་འཕྲད་ནས་ད་ལྟ་བཙན་བྱོལ་དུ་བཅུག་རྗེས་ཨ་ནི་བོད་པ་དང་ཨ་ནི་བོད་མི་ཚང་མས་མང་ཆེ་ད་རྒྱ་གར་ལ་ཕེབས་རྗེས་བཙན་བྱོལ་དུ་བཞུགས་ཡོད་རེད། ཨ་ནི་ཁོང་ཚོ་བཙན་བྱོལ་དུ་བཞུགས་ཡོད་པ་ན་ཡིན་ན་ཡང་ཁོ་རང་ཚོ་གི་ད་ལྟ་གདན་ས་ཁག་ཡིན་ན་རེད། རིག་གཞུང་དང་སྐད་ཡིག་སོགས་ལ་ཨ་ནི་མི་ཉམས་རྒྱུན་འཛིན་ད་བྱས་བྱས་ཨ་ནི་རིག་གཞུང་དེ་ད་ལྟ་བར་ཉར་ཚར་བ་རེད། འདིའི་ཐོག་ནས་ད་དངོས་གནས་སྤོབས་པ་གལ་ཆེ་གི་རེད། གཉིས་ནས་ཨ་ནི་རྒྱ་གར་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། བོད་པ་ཚོ་ཡང་ཚུར་རྒྱ་གར་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེ་འདི་འདྲའི་འོག་གི་གནས་སྟངས་ནས་ད་རྒྱ་གར་བ་ཚོ་ཡང་དེང་སང་ད་གོང་ས་མཆོག་གི་བཀའ་སློབ་དང་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ག་རེ་ཟེར་ན་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བསྐྱར་གསོའི་གི་འཆར་གཞི་དེ་ད་གོང་ས་མཆོག་གིས་ད་ལྟ་མང་པོ་གནང་གི་ཡོད་རེད། འདིའི་ཐོག་ལ་བཀའ་སློབ་མང་པོ་ཕེབས་ཀྱི་ཡོད་རེད། ད་འདིའི་ཐོག་ལ་རྒྱ་གར་བ་ན་གཞོན་འདི་ཚོས་ཀྱི་ད་འདིའི་ཐོག་ལ་ད་འདི་རིག་གཞུང་དང་ཆོས་དེ་རྒྱ་གར་ནས་དར་བ་རེད། དེ་འདི་ང་ཚོའི་རིག་གཞུང་དང་ཆོས་རེད་ཟེར་ནས་ཁོ་རང་ཚོ་དོ་སྣང་དེ་ཚོ་སླེབས་ནས་ད་འདིའི་བཀའ་དྲིན་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་དེ་འདྲས་བྱུང་ཡོད་པ་དང་ཨ་ནི་དེང་སང་གི་ཨ་ནི་གདན་ས་ཁག་ཡིན་ན་རེད། བོད་པའི་རིག་གཞུང་ཉར་ཚགས་ཀྱི་ཚོགས་པ་ཚང་མ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་རྒྱ་གར་བ་ཚོས་ད་ལྟ་དགོན་པ་ཁག་དང་ཨ་ནི་ཚོགས་པ་ཁག་ནང་ལ་འཛུལ་ཞུགས་བྱས་ཏེ་འདིའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བསམ་གྱི་ཡོད། དེ་ནས་དགེ་བཤེས་ལགས་ད་ཅིག་གི་ཕྱོགས་གཅིག་ནས་ད་རྒྱ་གར་འདི་དངོས་གནས་ཅིག་ཆེས་གནའ་བོ་ནས་ད་ཅིག་ག་སོ་ད་སྤྱིར་བཏང་ཧིན་དུའི་ཆོས་ལུགས་ཡིན་ནའི་རེད། ད་གྲུབ་མཐའ་སྨྲ་བ་གཞན་དག་ད་ལྟ་གོང་དུ་ང་ཚོ་ད་ལྟ་དགེ་བཤེས་ངག་དབང་བསམ་གཏན་ལགས་ལ་ཡ་བཀའ་འདྲི་ཞུས་པ་དེའི་ནང་ལ་ཡ་དཔེར་ན་ད་རིག་བྱེད་སྨྲ་བ་ལ་སོགས་པ་དེ་འདྲའི་ཆོས་བརྒྱུད་དང་གྲུབ་མཐའ་མང་པོ་ཡོད་རེད། ཁོ་རང་ཚོའི་གི་གསུང་ཡས་ཀྱི་རྨང་གཞི་དེ་ཚད་མེད་བཞི་པ་དང་བྱམས་སྙིང་རྗེ་དང་དེའི་སྐོར་ལ་གསུང་གི་འདུག་ཙང་ནས་དེ་འདྲའི་གི་ད་རྒྱ་གར་གྱི་གནའ་བོའི་རིག་གནས་དེ་གའི་དེ་བསྐྱར་གསོའི་གི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་ཀྱི་དམ་བཅའ་གསར་པ་ཅིག་ཏུ་བཞེས་ནས་ཕྱག་ལས་གནང་གི་ཡོད་རེད། དེའི་སྒང་ལ་ཡ་དཔེར་ན་ཕལ་ཆེར་དགེ་བཤེས་ལགས་ཁྱོད་ཚོའི་ཕལ་ཆེར་འདི་ནང་ཕྱག་ལས་དང་ཕྱག་རོགས་ཞུ་མཁན་དེ་ཕལ་ཆེར་ཡིན་པ་འདྲ། དེ་ཚོའི་ཐོག་ལ་རྒྱ་གར་གྱི་སྤྱི་ཡོངས་ཀྱི་ཤེས་ཡོན་ཅན་རེད། ད་ག་ནང་བཞིན་ཚོང་ལས་སྡེ་ཚན་དང་དེ་ཚོའི་གི་དོ་སྣང་དང་དེ་ཚོ་ག་འདྲ་ཡོང་བསྡད་ཀྱི་འདུག། ད་འདི་གོང་ལ་གསུངས་པ་ཡིན། ད་འདི་གོང་ལ་བཤད་པ་ཡིན་ན། ག་རེ་ཟེར་ན་ད་རྒྱ་གར་ནང་ལ་ཆོས་ལུགས་ཁག་མང་པོ་ཡོད་རེད་དེ། ཁོ་རང་ཚོ་ད་ལྟ་སྤྱི་ཚོགས་ནང་གི་གནས་སྟངས་དངོས་ཡོད་གནས་ཚུལ་འདི་བལྟས་པ་ཡིན་ན། ཁོ་རང་ཚོ་ནི་ཆོས་ནང་ལ་ད་རིགས་ཀྱི་དབྱེ་བ་དང་མི་རིགས་ཀྱི་དབྱེ་བ་འདི་འདྲ་མང་པོ་གནང་ཡོད་རེད། འདི་ཡིན་ཙང་ཨ་ནི་ཁོ་རང་ཚོ་ད་སྤྱི་ཚོགས་ནང་ལ་ལས་ཀ་བྱེད་པའི་སྐབས་སུ་དཀའ་ངལ་འདི་འཕྲད་དགོས་རེད། ནང་ཆོས་འདི་འདྲ་མ་རེད། ནང་ཆོས་ནང་ལ་ད་མི་དང་མི་གི་ད་མིའི་བསམ་བློ་ཡོད་མཁན་ད་མིའི་འདུ་ཤེས་སྤྲད་ནས་ད་མི་ལ་བྱམས་བརྩེ་དང་ཨ་ནི་ད་འདི་ཐོག་ནས་ཁོ་རང་ལ་འདི་གནང་དགོས་རེད། འདི་ཡིན་ཙང་སྤྱི་ཚོགས་ནང་ད་ལྟ་རྒྱ་གར་ནང་ལ་ཡོང་བསྡད་མཁན་ཆོས་ལུགས་ཁག་མང་པོ་ཡོད་རེད་དེ། ནང་ཆོས་ནང་བཞིན་ཡོད་མ་རེད། དེ་ཡིན་ཙང་ཁོ་རང་ཚོ་བྱེད་སྟངས་དང་ད་ནང་ཆོས་ཀྱི་ད་ལྟ་ང་ཚོ་ནང་ཆོས་ནང་ལ་བཤད་བསྡད་པའི་ཞི་གནས་དང་ལྷག་མཐོང་ལ་སོགས་པ་དེ་གཏིང་ཟབ་དང་རྒྱ་ཆེ་བའི་སྒོ་ནས་ད་ལྟ་ལྷག་བསྡད་ཡོད་རེད། ད་ལྟ་ཆོས་ལུགས་གཞན་པ་ཁག་མང་ཆེ་ད་འདི་ནས་ལུགས་སྲོལ་ལྟར་མ་གཏོགས་ཁ་ནས་བཤད་པ་ཙམ་མ་གཏོགས་ལག་ལེན་བསྟར་ཡ་ཡོད་མ་རེད། དེ་ཡིན་ཙང་འདི་ནས་དཀའ་ངལ་འཕྲད་བསྡད་ཡོད་རེད། གཉིས་ནས་༸གོང་ས་མཆོག་གི་དགོངས་གཞི་དེ་གང་ཡིན་ཟེར་ན། འདི་སྤེལ་ཡ་གི་འདི་འཆར་གཞི་ག་རེ་རེད་གསུངས་པ་ཡིན་ན། ༸གོང་ས་མཆོག་གིས་འཛམ་གླིང་ནང་ལ་ཞི་བདེ་བསྐྲུན་ཡ་གི་ད་ཞི་བདེ་གི་རྨང་གཞི། ཞི་བདེ་གི་རྨང་གཞི་འགོ་ཚུགས་ཡ་གི་ཆེད་དུ་དང་ཐོག་ད་ལྟ་རྒྱ་གར་ནང་ཡོད་བསྡད་པའི་གནའ་བོའི་རིག་གཞུང་དེ་འདིའི་ཐོག་ནས་ད་དགོངས་གཞི་གནང་གི་ཡོད་རེད། ད་འདི་གི་སྤེལ་ཡའི་ཆེད་དུ་དང་པོ་ག་རེ་བྱེད་དགོས་ཡོད་རེད་ལབ་ན། བོད་ཡིག་འདི་སྲུང་སྐྱོབ་བྱེད་དགོས་པའི་གལ་ཆེན་པོ་ཆགས་བསྡད་ཡོད་གསུངས་འདི་ནི་དྲན་གྱི་ཡོད། གང་ཡིན་ཟེར་ན། ད་ལྟ་རྒྱ་གར་གྱི་གནའ་བོའི་རིག་གཞུང་ཡོད་རེད་ལབ་ཡ་སི་བོད་ཡིག་ནང་ལ་ཡོད་རེད་མ་གཏོགས་རྒྱ་གར་ནང་ལ་ལྷག་ཡོད་མ་རེད། ཆོས་ལུགས་ཁག་ནང་ལ་ད་ལྟ་ཏིས་ཏིས་ཡོད་རེད་དེ། འདི་ནང་ལ་ད་ཞིབ་འཇུག་འདྲ་པོ་བྱས་པ་ཡིན་ན་འདི་ལ་ནི་མགོ་རྙོག་མང་པོ་ཡོད་རེད། ད་ད་ལྟ་ནང་ཆོས་ནང་ལ་བཤད་བསྡད་པའི་དེ་ད་ལྟ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བོད་ཡིག་ནང་ལ་ལྷག་བསྡད་ཡིན་ཙང་བོད་ཡིག་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་དྲན་གྱི་ཡོད། དགེ་བཤེས་ལགས། མཐའ་མ་དེ་ད་ཅིག་དགེ་བཤེས་ལགས་ད་ལྟ་འདིའི་ཐོག་ལ་ཡ་ཐུགས་སྣང་དང་ཕྱག་ལས་ཅིག་གནང་ཡས་དབུ་འཛུགས་གནང་ཡོད་རེད། འབད་བརྩོན་གནང་གི་ཡོད་རེད། ད་ཅིག་རྒྱ་གར་མང་ཚོགས་ནང་ནས་ཅིག་བོད་བརྒྱུད་ནང་བསྟན་ལ་སློབ་གཉེར་དང་དེ་ལ་ཡ་ཅིག་གོང་འཕེལ་འགྲོ་ཡས་ལ་དགེ་བཤེས་ལགས་ཀྱིས་རེ་བ་ཅིག་ག་རེ་གཟིགས་ཀྱི་འདུག་ཅིག་སྙིང་བསྡུས་གསུངས་པ་ཡིན་ན། ལ་དེ་དྲི་བ་བུ། དགེ་བཤེས་ལགས་ཀྱིས་ད་གང་ལྟར་རྒྱ་གར་ནང་ལ་རེ་བ་ཅིག་ག་རེ་གཟིགས་ཀྱི་འདུག། ཨ་ལས། ད་རྒྱ་གར་བ་ཚོར་ད་འདིའི་ཐོག་ལ་ད་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་བསྐྱར་གསོ་འདྲ་པོ་བྱེད་དགོས་ཀྱི་ཡོད་ན། དང་པོ་དེ་ཨ་ནི་བོད་པའི་སྤྱི་ཚོགས་ནང་ཡོང་བྱས་བོད་ཡིག་ཡག་པོ་སྦྱངས་ནས། ད་སྔོན་གྱི་བོད་པའི་ལོ་ཙཱ་བ་ཁོང་ཚོ་སྐུ་ལས་མང་པོ་བརྒྱབ་ཡོད་རེད། ད་འདི་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་དགོན་པ་ཁག་དང་སྤྱི་ཚོགས་ནང་ལ་ཡོང་བསྡད་མཁན་ཆོས་དང་རིག་གཞུང་དེ་ཁོ་རང་ཚོ་བཀའ་དྲིན་ལ་བརྟེན་ནས་ད་ལྟ་ལྷག་བསྡད་ཡོད་རེད། འདི་ནང་བཞིན་རྒྱ་གར་ལ་དེ་འདྲའི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་སླར་གསོ་བྱེད་དགོས་ཡོད་ན། དང་པོ་བོད་པའི་སྤྱི་ཚོགས་ནས་ཡོང་བྱས་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་ནི་བོད་ཀྱི་ནང་ཆོས་དེ་ཡག་པོ་སྦྱངས་བྱས། ད་འདིའི་ཐོག་ལ་ཁོ་རང་ཚོ་དཀའ་ལས་རྒྱབ་ཐུབ་པ་ཡིན་ན། སོ་སོའི་རིག་གནས། སོ་སོ་གི་ཆོས་དང་སོ་སོའི་གི་གནའ་བོའི་གི་རིག་གཞུང་དེ་ཁོ་རང་ཚོ་སླར་གསོ་བྱེད་ཐུབ་ཀྱི་རེད། ཨ་ནི་འདིའི་ཐོག་ལ་ནི་བོད་ཡིག་ཡག་པོ་སྦྱངས་བྱས་བོད་ཡིག་གི་སྲུང་སྐྱོབ་བྱེད་དགོས་ན། ཁ་སང་ཉེ་ཆར་༸གོང་ས་མཆོག་གིས་གསུངས་ཡོད་རེད། བོད་ཡིག་དེ་ད་ལྟ་བོད་པ་ཚོ་གཅིག་པུ་མ་ཡིན་པ་ད་ལྟ་འཛམ་གླིང་གི་སྤྱི་ནོར་ཆགས་བསྡད་ཡོད་ཡིན་ཙང་འདི་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་ཡོད། ལགས་སོ། ལགས་སོ། དགེ་བཤེས་ཅིག་གྲགས་པ་སྦྱིན་པ་ལགས་ང་ཚོ་ཀུན་གླེང་ལས་རིམ་ཕེབས་ནས་འདུག་སེ་བཀའ་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ཞུ། དགེ་བཤེས་ལགས་བཀའ་དྲིན་ཆེ། ཨོ། ཐུགས་རྗེ་ཆེ་གནང་། ད་ནས་རྣམ་རྒྱལ་ཤཱསྟྲི་ལ་ཡང་ང་ཐུགས་རྗེ་ཆེ་ཞུ་གི་ཡིན། ད་རིང་དེ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། དེ་དང་ཆབས་ཅིག་ང་ཚོ་ད་རིང་ཀུན་གླེང་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།